འོ་ལགས་སོ། ནང་དོན་རིགས་གླིང་ནང་ལ་བཞུགས་པའི་ད་དགེ་བའི་བཤེས་གཉེན་རྣམ་པ་དང་། འོ་ལགས་སོ། སློབ་གཉེར་བ་བློ་གསལ་བ་རྣམ་པ་ཐམས་ཅད་ལ་དེ་ནས་གུས་བཀུར་སྔོན་དུ་འགྲོ་བའི་སྒོ་ནས། ད་ཡང་དེ་རིང་འདི་ནས་མར་ཚིག་ཁ་ཤས་ཅིག་ཞུ་ཆོག་པ་བྱེད་ཟེར་དེ་ནས། འོ་དེ་འདྲ་ཞུ་གི་ཡོད། དེ་ནས་ད་ཁ་སང་ཉི་མ་ཁ་ཤས་ཅིག་ང་ཡང་ཏོག་ཙམ་ཁོམ་མ་སོང་། འོ་དེ་འདྲ་གི་ནི་དགོངས་དག་ཞུ་ཡ་ཡིན། ད་དེ་རིང་འདི་ནས་མར་ད་གཞུང་དངོས་གཞི་རེད་ད། འོ་ལགས་སོ། ད་གཞུང་དངོས་དེ་ཆགས་དགོས་རེད། ད་གཞུང་དངོས་དེ་ལ་ད་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་བ་དང་། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་བ། འོ་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་པ། ད་ས་བཅད་གསུམ་རེད་བ། དོན་དག་དེ་ལ། ད་ཐོག་མ་ཨ་ནི་རྒྱ་ཆེན་ཐོས་པ་མང་དུ་བཙལ་བ་དེ་ལ་ཡང་ད་མདོ་བསྟན་ཅིག་གསུངས་ནས། འོ་ད་དེ་ཉིད་ཕྱེ་ན་ཟེར། མི་ཕམ་ཆོས་རྗེ་དང་། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི་གཞུང་ལ་ཕྱོགས་རེ་བ་དང་རགས་པ་རེ་ཚིག་མ་མ་གཅིག་ཀུན་ལ་ཞིབ་ཏུ་སྦྱངས་ཟེར་ཏེ། ད་སློབ་གཉེར་ག་འདྲ་ཅིག་གནང་ཡོད་མེད་ཀྱི་སྤྱི་སྡོམ་འདྲ་བོ་དེ་རེད་དོ། ད་སློབ་ཚན་ངོས་འཛིན་འདྲ་བོ་ཅིག་གནང་ནས། ད་དེ་ཉིད་ཕྱེ་ན་ཟེར་ཡ་དེ་ཡར་རྒྱུ་དེ་ད་ཐོས་པ་བྱེད་དགོས་པའི་ཨ་ནི་རྒྱུ་མཚན་དེ་གསུངས་རེད་བ་ད། དེ་ཡིན་ཙང་ད་མི་ཕམ་ཆོས་རྗེ་དང་གསུང་དུས་ནས་བྱམས་ཆོས་དེ་ཚོ་རེད། ད་བྱམས་ཆོས་དང་དེའི་རྗེས་འཇུག་འོ་ལགས་སོ། ཐོགས་མེད་ཀྱི་གཞུང་ཨ་ནི་དེ་ནས་མར། འོ་ལགས་སོ། ད་དབྱིག་གཉེན་གྱི་གཞུང་མ་གཞི་རྒྱན་དྲུག་མཆོག་གཉིས་གཞུང་འོག་ལ་འདུག་བ། ཨ་ནི་འཛམ་གླིང་རྒྱན་དྲུག་མཆོག་གཉིས་ཟེར་ད། ད་རྒྱན་དྲུག་མཆོག་གཉིས་ཀྱི་གཞུང་ད་རྒྱན་དྲུག་ཟེར་ཡ་དེ་ལ། འོ་ལགས་སོ། དེ་ནས་དབུ་མའི་རྒྱན་དེ་ལ། དེ་འཕགས་པ་ཡབ་སྲས་གཉིས། ཀླུ་སྒྲུབ་དང་ཨཱརྱ་དེ་བ་གཉིས་རེད་བ། མངོན་པའི་རྒྱན་དེ་ལ་དེ་ནས་ཐོགས་མེད་སྐུ་མཆེད་གཉིས། ཨ་ནི་ཚད་མའི་རྒྱན་དེ་ལ་ཨ་ནི་ཕྱོགས་གླང་ཆོས་གྲགས་གཉིས། འོ་ད་དེ་ནས་དེ་ཨ་ནི་རྒྱན་དྲུག་རེད་བ། འོ་དེ་བྱས། ད་དེ་ག་ལ་ཨ་ནི་མཆོག་གཉིས་ཡང་ཡོང་བསྡད་ཀྱི་ཡོད་རེད་ད་དེ་ནས། འོ་ད་དེ་འདྲ་ཅིག་བྱེད་དུས་ག་ལ་ནི་འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི་གཞུང་ལ་ཟེར། ད་སྦྱོང་སྟངས་དེ་ག་འདྲ་ཐུགས་སྦྱང་གནང་སྟངས་དེ་ག་འདྲ་ཟེར་ན། ཕྱོགས་རེ་བ་དང་རགས་པ་རེ་ཚིམ་པར་མ་བྱས་གསུངས། ཀུན་ལ་ཞིབ་ཏུ་སྦྱངས་སོ། ད་དེ་ཚོ་གོ་བདེ་བ་འདུག་བ། དེ་ཡིན་ཕྱིར། ད་དེ་ཚུལ་འདི་སོམ་ཉིའི་མདུན་པ་ལ། བཀའ་དྲིན་ཆེ་བའི་རྗེ་བཙུན་མཁྱེན་པས་དེར། ད་དེ་ག་རང་ད་མདོ་བསྟན་དེ་བྱས། ད་རྒྱས་བཤད་དེ་ནས་མར་འགྲོ་བྱས་ན་ད་དེ་རིང་། ད་དེ་ནས་རྒྱས་བཤད་ལ་དེ་ནས་ཐོག་མར་དེ་ནས་འོ་ལགས་སོ། མདོ་ཕྱོགས་ལ་དེ་ནས་རྒྱ་ཆེན་ཐོས་པ་མང་དུ་བཙལ་བ་དང་། དེ་ནས་སྔགས་ཕྱོགས་ལ་རྒྱ་ཆེན་ཐོས་པ་མང་དུ་བཙལ་བ་གཉིས་སུ་འདུས་དགོས་རེད། ད་མདོ་ཕྱོགས་ལ་རྒྱ་ཆེན་ཐོས་པ་མང་དུ་བཙལ་བ་དེ་ལ། ཨ་ནི་ཚད་མའི་སྐོར་ལ་རྒྱ་ཆེན་ཐོས་པ་མང་དུ་བཙལ་བ་དང་། དབུ་མའི་སྐོར་ལ་རྒྱ་ཆེན་ཐོས་པ་མང་དུ་བཙལ་བ་གཉིས་མ་གཏོགས་ཨ་ནི་དངོས་བསྟན་གསུངས་ཡོད་མ་རེད་ད། ད་མདོ་བསྟན་ནང་ལ་ཆ་ཚང་གསུངས་ཚར་རེད། ད་དེ་ག་འདྲ་ཅིག་རེད་ཟེར། ད་དེ་ལ་དྲི་བ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་རྗེ་རིན་པོ་ཆེ་གིས་ཨ་ནི་རྒྱ་ཆེན་ཐོས་པ་མང་དུ་བཙལ་བ་དེ་ནང་ལ་ཕར་ཕྱིན་གྱི་གཞུང་དེ་ཡང་ཞེ་པོ་ཅིག་གསུངས་མི་འདུག་ཨ་ནི་ལྷག་པར་དུ་ཡང་དེ་ནི་འདུལ་བ་དང་མཛོད་འོ་དེ་ཚོ་གས་གསུངས་མི་འདུག་བ། ད་དེ་ནང་ལ་གཙོ་བོ་ཚད་མ་དང་དེ་ནི་དབུ་མ་གཉིས་དེ་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་གསུངས་འདུག་བ་ཟེར་ད་དེ། འོ་ད་དེ་དཔེ་མི་སྲིད་པ་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ད་དཔལ་ནཱ་ལེནྡྲ་གི་དེ་ནས་དེ་རིག་པའི་གཞུང་ལུགས་ཀྱི་ད་སྙིང་པོ་འདྲ་དེ་དབུ་མ་དང་ཚད་མ་གཉིས་དེ་ཆགས་ཀྱི་ཡོད་རེད་བ། རིག་པ་བེད་སྤྱོད་སྟངས་གཙོ་བོ་དེ་ད། དངོས་སྟོབས་ཀྱི་རིགས་པ་གཙོ་བོ་གྱུར་པའི་ད་ཅིག་རིགས་པས་དཔྱད་ནས་ད་གཏན་ལ་ཕབ་དགོས་ཡ་དེ། འོ་ལགས་སོ། དབུ་མ་དང་ཚད་མ་གཉིས་ཆགས་བསྡད་ཡོད་རེད། རིགས་ལམ་ལ་བེད་སྤྱོད་ཆེན་པོ་ཡོང་མཁན་དེ་འདུལ་མཛོད་ལ་དེ་ཙམ་གྱིས་ད་བེད་སྤྱོད་ཆེན་པོ་ཡོང་མ་རེད། ཨ་ནི་ཕར་ཕྱིན་ལ་ཡང་དེ་ནས་དངོས་བསྟན་གྱི་ཆ་དེ། འོ་ལགས་སོ། ད་དེ་ག་རང་དབུ་མ་རེད་བ། ད་ནི་སྦས་དོན་གྱི་ཆ་དེ་ལ་ཁོ་ལམ་གྱི་རིམ་པ་ཡིན་ཙང་ནི་དེ་ལ་དམིགས་བསལ་གྱི་ཡང་རིགས་པའི་ཞིབ་ཀྱི་བརྡར་ཤ་བཅད་ཡ་ཅིག་བྱེད་དགོས་ཀྱི་མ་རེད་བ། སྤྱིར་བཏང་ད་རིགས་པ་གྲོགས་སུ་དགོས་རེད་དེ། ད་གལ་ཆེ་ཤོས་དེ་ད་ལྟ་བ་དེ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བ་དེ། ཇི་ལྟར་དེ་བྱེད་དུས་ད་ལྟ་བ་དེ་ལ་ཨ་ནི་ཆོས་ཀྱི་བདག་མེད་པའི་ལྟ་བ་ཕྲ་རགས་གཉིས་ཡོད་རེད་བ། ད་དེ་ཆགས་བསྡད་ཀྱི་ཡོད་རེད་ད་ཐེག་ཆེན་ལ། དེ་བྱེད་དུས་ནི་ཆོས་ཀྱི་བདག་མེད་རགས་པ་གཏན་ལ་འབེབས་པའི་གཞུང་དེ་ད་ཚད་མ་བྱས། ཕྲ་མོ་གཏན་ལ་འབེབས་པའི་གཞུང་དེ་ད་འོ་ལགས་སོ། དེ་ནས་དབུ་མ་རེད་པ། འོ་ད་དེ་གཉིས་གཏན་ལ་འབེབས་ཡ་དེ་གི་ད་རིགས་པ་དྲི་མ་མེད་པ་དེ། འོ་ལགས་སོ། ད་རིགས་པའི་ནང་ནས་རིགས་ཚོགས་ཀུན་གྱི་རྒྱལ་པོ་ད་དེ་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་བྱེད་དུས་གང་ང་རང་ཚོ་ད་ཅིག་སློབ་གཉེར་བ་ཅིག་ཡིན་པ་ཡིན་ན་རེད་པ། གཙོ་བོ་ད་ཅིག་ཆོས་ར་དང་རྣམ་འབྱེད་ཀྱི་དེ་ནི་རིགས་པས་ཡག་པོ་དཔྱད་པ་བྱས་ནས་དཔྱད་མཐའ་ལ་ད་ངེས་པ་རྙེད་དགོས་ཡ་དེ་དབུ་མ་ཚད་མ་གཉིས་ཀྱི་རིགས་ལམ་དེ་བེད་སྤྱོད་བཏང་ནས། དབུ་མ་དང་ཚད་མ་གཉིས་ནས་གསུངས་པའི་ད་རིགས་ལམ་དེ་བེད་སྤྱོད་བཏང་ནས་ནི་དེ་གཞན་ལ་ཕར་རྒྱས་འགེབས་དགོས། ད་ག་ས་ག་ལ་ཁེལ་དགོས་ཀྱི་རེད། ད་དབུ་མ་དང་ཚད་མ་གཉིས་དེ་ག་རེ་ཟེར་ན་ཁོ། ཨ་ནི་ཐབས་དང་ཐབས་བྱུང་ལྟ་བུ་ཆགས་བསྡད་པ་རེད། ཚད་མ་དེ་ཐབས། དབུ་མ་དེ་ཐབས་བྱུང་རེད། ག་རེ་ཟེར་ན། དབུ་མའི་ནང་གི་རིགས་པ་དེ་གི་དེ་མཐར་གཏུགས་ན་ཚད་མའི་རིགས་པ་ལ་ཐུག་གི་ཡོད་རེད། ཚད་མའི་ནང་གི་རིགས་པ་དེ་གི་མཐར་གཏུགས་ན་དབུ་མའི་རིགས་པ་ལ་ཐུག་གི་ཡོད་རེད་བ། དེ་ག་འདྲ་ཅིག་ཐུག་གི་ཡོད་རེད་ཟེར་ན། ཐབས། ཚད་མའི་རིགས་པ་དེ་ཚོ་གིས། འོ་ལགས་སོ། དེ་ནས་ཆོས་ཀྱི་བདག་མེད་རགས་པ་དེ་གཏན་ལ་ཕབ་མ་ཐུབ་པ་དེ་སྲིད་དུ་རེད་བ། ཆོས་ཀྱི། འོ་ལགས་སོ། དེ་ནས་དབུ་མའི་རིགས་པ་དེ་གིས་ཆོས་ཀྱི་བདག་མེད་ཕྲ་མོ་གཏན་ལ་ཕབ་ཡ་དེ་ཕབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ཐོག་མ་ཉིད་ནས་ནི། འོ་ལགས་སོ། ཡི་གེ་ཕྱི་མོ་ཀློག་འཇུག་ལྟར་ཟེར། རིན་ཆེན་ཕྲེང་བ་ལས་གསུངས་པ་ནང་བཞིན་ད་རིམ་པ་བཞིན་དུ་ཨ་ནི་རིགས་པའི་བདག་མེད་གཏན་ལ་ཕབ་དགོས་ད་དེ་དགོས་པ་དེ་དེ་རེད། འོ་དེ་བྱེད་དུས་སྐབས་འདི་ལ་གཙོ་བོ་ད་རིགས་པའི་གཞུང་ལུགས་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་སྒོ་ནས་ད་རྣམ་པར་དཔྱད་ནས་པའི་ཉིན་མཚན་ཁོར་མོ་ཡུག་ཏུ་ད་དཔྱད་ནས་རིགས་པ་བཞི་དང་དེ་འདྲ་གི་སྒོ་ནས་ད་དཔྱད་ནས་པའི་ཡང་ན་རིགས་པ་གསུམ་གྱི་སྒོ་ནས་དཔྱད་འོང་ཡ་དེ་ད་དབུ་མ་དང་ཚད་མ་གཉིས་དེ་གཙོ་བོ་བྱ་དུས་ག་ལ་ཨ་ནི་སྐབས་འདི་ད་འོ་རྒྱ་ཆེར་བསྟན་པ་མང་དུ་བཙལ་བ་དེ་གཙོ་བོ་ད་དེ་གཉིས་རེད། ད་སྤྱིར་བཏང་མི་དཔལ་ནཱ་ལེནྡྲ་གི་ད་རིགས་པའི་ཉམས་སྟོན་ས། རྩལ་སྟོན་ས་འདྲ་བོ་ད་དེ་གཉིས་ཡིན་པ་རེད། ད་དོན་དག་འདྲ་བོ་དེ་ད་སྙིང་པོ་འདྲ་བོ་དེ། དེ་ལྟར་ད་རྗེ་བདག་ཉིད་ཆེན་པོའི་བཀའ་སྲོལ་འདི་ལ་ད། ཨ་ནི་ཅིག་སློབ་གཉེར་གྱི་གཙོ་བོ་དེ་ད་གཞུང་དེ་གཉིས་ཆགས་བསྡད་ཡོད་རེད་ད། དངོས་གནས་རེད་ད། རིགས་པ་བས། རིགས་པའི་ཞིབ་ཅིང་ཕྲ་བ་ད་ཕར་དཔྱད་ན། ཨ་ནི་ཅིག་དཔྱད་པ་ལ་ད། མཐར་ཐུག་ལ་འགྲོ་ཡ་དེ་གཞུང་འདི་གཉིས་ཆགས་བསྡད་ཡོད་རེད་ད། འོ་དེ་བྱེད་དུས་ག་ལ་ད་ག་རེ་ཟེར་ན་དེ་ག་འདྲས་གསུངས་པ་རེད་ཟེར་ན་རྗེ་རིན་པོ་ཆེ་གིས། ཨ་ནི་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བའི་ནང་ལ། ད་འཇིག་རྟེན་གྱི་རིན་པོ་ཆེ་རྣམ་པ་གསུམ་ངོས་འཛིན་བྱེད་ཡོང་དུས་ག་ལ། ཨ་ནི་རིགས་ལམ་རྣམ་པར་ཕྱེ་བའི་རྣམ་དཔྱོད་ཟེར་ཏེ། ད་རིགས་པའི་ལམ་ནས་དཔྱད་པ་བྱས་ནས་དེ་རིགས་ལམ་གྱི་སྒོ་འབྱེད་རོགས་ད་དེ། རྣམ་པར་ཕྱེ་བའི་རྣམ་དཔྱོད་དེ་ད་རིན་པོ་ཆེ་གཅིག་ཆགས་བསྡད་པ་རེད། ཨ་ནི་གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དེ་རིན་པོ་ཆེ་གཅིག་ཆགས་ཡོད་རེད། ཨ་ནི་ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ་དེ་རིན་པོ་ཆེ་གཅིག་ཆགས་ཡོད་རེད། ད་དེ་གསུམ་མེད་ན། ཨ་ནི་འོ་ལགས་སོ། གཞན་གྱི་འདོད་དོན་ཡང་སྐོང་ཐུབ་མ་རེད་ལ་རང་གི་འདོད་པ་ཡང་འགྲོ་གི་མ་རེད། འོ་དེ་ས་ཡི་སྟེང་ན་ད་རིན་པོ་ཆེ་རྣམ་པ་གསུམ་འདི་དེ་ཆགས་འདུག་བ། འོ་ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་། འདི་ནི་ཤིན་ཏུ་དཀོན་ཞིང་འདོད་པ་འཇོ། རྨད་དུ་བྱུང་བའི་དགའ་བ་བརྒྱས་བརྒྱན་པའི། རིན་པོ་ཆེ་བཞིན་མཁས་པ་རྣམས་ལ་གྲགས། འོ་ཐུགས་སུ་གསུངས་པ་རེད་བ། ད་དེ་ནང་ནས་དེ་ནས་ད་འདི་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བའི་ནང་ལ། སྨྲ་བའི་ཁྱུ་མཆོག་འཕགས་པ་ཡབ་སྲས་དང་། ལོ་མ་ཚར་གཅོད་ཕྱོགས་གླང་ཆོས་གྲགས་ལས། ལེགས་པར་འོངས་པའི་རིགས་ལམ་བདུད་རྩིའི་ཆུས། སློབ་མའི་དྲི་མ་ཡང་ཡང་མ་བཀྲུས་ན། ཟེར་བ་ལྟར་ཏེ། སྨྲ་བའི་ཟླ་བ་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་དབུ་མའི་རིགས་པ་དེ་དང་། ཨ་ནི་པའི་ལོ་མ་ཚར་གཅོད་པ་ལ་དཔལ་ཆོས་ཀྱི་གྲགས་པ། ཕྱོགས་གླང་ཡབ་སྲས་ཀྱི་ད་ཚད་མའི་རིགས་པ་དེ་ཉིད། ད་རིགས་ལམ་གྱི་ནང་ནས་ད་རྒྱལ་པོ་དེ་ཉིད་རེད། འོ་དེ་འདྲའི་གི་རིགས་ལམ་གྱི་བདུད་རྩི་གི་ཆུ་དེ་གིས་ང་རང་ཚོ་བློ་ཡི་མིག་དེ་ཡག་པོ་མ་བཀྲུས་ཚར་ན་ད་དེ་ཁོ་ན་ཉིད་ལ་ད་རིགས་པའི་སྒོ་ནས་འོ་ལགས་སོ་གཏན་ལ་འབེབས་ཡ་དེ་ཡོང་གི་མ་རེད། བློ་ལྡོག་གི་མིག་སྒྲིབ་འགྲོ་གི་རེད། འོ་དེ་འདུག་བ། དེ་ཡིན་ཙང་འོ་ཡང་ཡང་མ་བཀྲུས་ན་ཤིན་ཏུ་ཟབ་གནད་མཐོང་བ་སྨོས་ཅི་དགོས། ཟབ་མོ་ནི་ད་ཆོས་ཀྱི་བདག་མེད་དེ་རེད་བ། འོ་ད་གཙོ་བོ་དེ་རེད། ད་རྒྱལ་བ་ཀུན་གྱི་བགྲོད་པ་གཅིག་པའི་ལམ་ནི་རེད་བ། འོ་ད་དེ་མཐོང་མ་རེད་ཟེར་ད། འོ་དེ་འདུག་བ། དེ་ནས་ད་དབུ་ཚད་ཀྱི་རིགས་ལམ་དེ་ཡག་པོ་མེད་སོང་ཙ་ན་སྐྱོན་ག་རེ་ཡོད་རེད་ཟེར་ན། རིགས་པའི་ལུང་དོན་ལ་ཡང་དཔྱོད་པ་ན། ཕལ་ཆེར་ལོག་པར་རྟོག་པ་འཕེལ་འགྱུར་ཞིང་། དབུ་ཚད་ཀྱི་རིགས་ལམ་དེ་ཡག་པོ་མི་ཤེས་ན། ཨ་ནི་ཀྱི་ལུང་གི་དོན་དེ་ཚོ་ནི་འགལ་འདུ་དེ་འདྲ་བ་མཐོང་འོང་དུས་ག་ལ་དེ་ལ་དཔྱད་འོང་དུས་ག་ལ་ལོག་རྟོག་ཡང་འཕེལ་ཡ་ཅིག་མ་གཏོགས་ཐེ་ཚོམ་ཕར་སེལ་ཐུབ་མ་རེད། རིགས་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་ཡོང་བ་ཡོང་མ་རེད་བ། ད་མེད་ན། དེ་མེད་ན་ཐེ་ཚོམ་གྱི་དྲ་བ་ནང་ལ། དེ་ཕྱིར་རང་བཞིན་བདེན་པ་ཡི། གཞུང་མང་དག་ལ་སྦྱངས་པ་ན། ཁྱེད་ཀྱི་ཐེ་ཚོམ་དྲ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་། ཞེས་གསུངས་རེད་བ། དེ་ག་རང་རེད། སྐྱེ་བོའི་བག་པ་མཛའ་བཞིན་དུ། རྣམ་པ་ཀུན་ཏུ་འཛིང་པར་བྱེད་ཟེར་ཡ་དེ་ད་དེ་འདྲ་ཅིག་འཛིང་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད་བ། དེ་ཅིག་དུ་རིགས་ལམ་དེ་མེད་སོང་ཙ་ན་ད་དེ་འདྲ་མ་གཏོགས་ཡོང་ཡ་མ། དེ་ཡིན་དུས་ག་ལ་ལོག་པར་རྟོག་པ་འཕེལ་འགྱུར་ཞིང་། ཨ་ནི་གལ་ཏེ་ཡང་དག་དམ་བཅའ་ཙམ་ཞིག་གིས། ངེས་པ་རྙེད་ཀྱང་ཟེར། ད་ལོག་རྟོག་མ་འཕེལ་ན་ཡང་དེ་ཡིད་དཔྱོད་ཀྱི་སྒོ་ནས་རིགས་ལམ་གྱི་ངེས་པ་ཅིག་རྙེད་པ་ཡིན་ན་ཡང་ཡང་དེ་ལ་རིགས་པའི་བརྡར་ཤ་ཡང་ནས་བཅད་ཡང་ནས་ཡང་དུ་བཅད་ཡང་ནས་ཡང་དུ་བཅད་རིགས་ལམ་ཕྲ་མོ་བེད་སྤྱོད་བཏང་ནས་ད་ ད་རིགས་པའི་དཔྱད་པ་ཡང་ཡང་བྱས་ནས་དངོས་གནས་དྲང་གནས་པའི་ཕུགས་ཁོ་རང་གཏིང་ཁོ་རང་ལ་ཕར་གཏུགས་མ་ཐུབ་ཚར་ན། དེ་ནས་ག་རེ་འོང་རེད་ཟེར་ན། ཚད་མའི་སྟོབས་ཀྱིས་ངེས་པ་ཐེ་ཚོམ་མ་ཆོད་ཡིན་ཙང་ནི། ཨ་ནི་འདམ་ལ་བཏབ་པའི་ཕུར་པ་བཞིན་གྱུར་པས། ཡང་དག་བག་ཆགས་བརྟན་པོ་འཇོག་མི་ནུས་ཟེར། ད་ཅིག་ཡིད་དཔྱོད་ཙམ་གྱིས་གོ་བ་འདྲ་བོ་ཅིག་རྙེད་པ་ཡིན་ན་དེ་ལ་སྒྲུབ་བྱེད་ཀྱི་རིགས་པ་ཡག་པོ་ཅིག་གིས་ཕར་བརྟན་པོ་འདྲ་བོ་བྱེད་མ་ཐུབ་ན་ཅིག་དམ་བཅའ་འདྲ་གནས་སྐབས་བཟུང་བ་བྱས་ན་འདམ་ལ་བཏབ་པའི་ཕུར་པ་ནང་བཞིན་ཆགས་རེད། འདམ་བག་ནང་ལ་ཕུར་པ་བཙུགས་བྱས་ན་གནས་སྐབས་དེ་ཟུག་གི་རེད་བ། བརྟན་པོ་ཆགས་ཀྱི་མ་རེད། ཕར་ཕྱོགས་དེ་ནི་ལུ་གུ་འདྲ་བོ་དང་རི་རྩེ་འདྲ་བོ་ཅིག་གིས་འཐེན་སོང་ན་ལམ་སང་གོག་འགྲོ་གི་རེད། དེ་དེ་ག་རེད། དེ་ཡིན་དུས་རིགས་ལམ་འདི་ཡག་པོ་ཅིག་མེད་ཟེར་ཚར་ན་ཨ་ནི་ཅིག་ད་དོན་དག་གཞུང་གི་སྤམ་བཤད་དེ་གི་ད་ཡོང་ཡ་ཡོད་མ་རེད། དོན་དག་ད་དབུ་ཚད་ཀྱི་ལྟ་བ་འདི་གཞུང་གི་སྤམ་བཤད་ཀྱི་ཡོང་ཡ་མེད། ད་100%་ཐམ་པ་རེད། སྤམ་བཤད་ག་ཚད་བྱས་བསྡད་ན་ཡང་། དབུ་མའི་གཞུང་ལ་སྤམ་བཤད་ག་ཚད་བྱས་བསྡད་ན་ཡང་། ཨ་ནི་རིགས་ལམ་གྱི་ཡག་པོ་ཅིག་མེད་ཟེར་ཚར་ན། ད་དེ་ལྟ་བ་འདི་གཏན་ལ་འབེབས་འོང་འདུག་ག་ལ། ཅི་ཡང་ཡིད་ལ་མི་བྱེད་པ་ལ་ག་ལ་འགྲོ་འགྲོ་ཡག་གི་དཔེ་ཉེན་ཁ་ཆེན་པོ་ཡོད་རེད་ད། དབུ་མའི་རིགས་ལམ་ཕྲ་མོ་དེ་མ་ཤེས་ན། ད་ཚད་མ་ལ་ཡང་ད་དེ་ག་རེད། འོ་དེ་བྱེད་དུས་ག་ལ། ཡང་དག་པའི་ལམ་ལ་བག་ཆགས་བརྟན་པོ་རྩ་བ་ནས་ཞུགས་ནུས་ཀྱི་མ་རེད་ཟེར། དེ་རེད་ལྟ་བ། ད་ལྟ་སྒོམ་སྤྱོད་པ་གི་ནང་ནས་ད་གཙོ་བོ་ལྟ་བ་དེ་ར་དབུ་ཚད་ཀྱི་ལྟ་བ་འདི། འོ་དེ་ཡིན་ད་ནི། དེ་ཡིན་དུས་ག་ལ་འདི་ན་རིག་གཞུང་གཉིས་ལ་རབ་སྦྱངས་ཀྱང་། ཤར་དུ་འགྲོ་འདོད་ནུབ་ཏུ་འགྲོ་བ་དང་། ཟླ་འོད་ཕོག་པའི་ཡི་དྭགས་བསྲེགས་པ་བཞིན། རིག་གཞུང་ཉིད་ལ་བརྟེན་པའི་ལོག་རྟོག་གིས། སློབ་མས་ཡང་དང་ཡང་དུ་བསླད་པའི་མཐུས། ད་རིག་པའི་གཞུང་ལུགས་རྣམ་པ་གཉིས་འདི་ལ་ད་དབུ་ཚད་ཀྱི་རིག་གཞུང་གཉིས་ལ་སྦྱང་འོང་དུས་ག་ལ། ཨ་ནི་ཅིག་དོན་དག་ཇི་ལྟ་བ་བཞིན་མ་གོ་ཅིག་བ་ཅིག་རིག་པའི་ལམ་ལ་བེད་སྤྱོད་བཏང་མ་ཐུབ་མཁན། འོ་ད་བློ་གྲོས་དམན་པ་དེ་འདྲ་ཡིན་ན་ད་ཁག་ཅིག་ཡོད་མ་རེད་བ། ཡིན་ན་འདིའི་གཞུང་ལུགས་འདི་ལ་སྦྱང་བསྡད་མཁན་ཡང་རྦད་དེ་ཁོ་རང་རིགས་ལམ་དེ་ཏག་ཏག་ཅིག་སྒོམ་ཉམས་སུ་ལེན་པའི་ཚེ་རིགས་ལམ་དེ་བེད་སྤྱོད་བཏང་མ་ཐུབ་ནས་གུ་དོག་འདྲེན་མཁན་དེ་རྦད་དེ་ཁོ་རང་གབ་ཀྱི་གོ་ལོག་ཆགས་ནས། ཐོས་པའི་དོན་དེ་བསམ་པའི་སྐབས་ལ་མ་འོང་། བསམ་པའི་དོན་དེ་སྒོམ་པའི་སྐབས་ལ་འོང་རྒྱུ་མེད་ནས། སྒོམ་པའི་སྐབས་ལ་གཞན་དག་ཅིག་ལུང་པ་གཞན་དག་ཅིག་ལ་འགྲོ། ཐོས་བསམ་དེ་གཞན་དག་ཅིག་ལ་བྱས་ནས་འོ་ད་དེ་འདྲའི་སྒོམ་མཁན་ཆགས་འགྲོ་གི་རེད། ཐོས་བསམ་གྱི་སྐབས་ཀྱི་རིག་པ་དེ་སྒོམ་ཉམས་ལེན་གྱི་སྐབས་ལ་བེད་སྤྱོད་མེད་མཁན་ཅིག་ཆགས་འོང་རེད། དེ་ནས། འོ་ད་དེ་བྱས་ཡོང་དུས་ག་ལ་ནི་རིག་གཞུང་གཉིས་ལ་རབ་སྦྱངས་ཀྱང་། ཤར་དུ་འགྲོ་འདོད་ནུབ་ཏུ་འགྲོ་བ་ཅིག་ཇི་ལྟར་འོ་ཐུག་ཟེར་བ། ད་དེ་ཚོ་གསལ་པོ་ཤེས་དགོས་མ་རེད། ད་དེ་འདྲ་གི་ལོག་རྟོག་དེ་ཚོ་ཨ་ནི་བླང་དོར་ཆེ་ཆུང་དང་ད་དེ་ཚོ་ནང་ལ་མང་པོ་ཅིག་གསུངས་རེད་བ། རིག་གཞུང་ཉིད་ལ་བརྟེན་པའི་ལོག་རྟོག་གིས། སློབ་མས་ཡང་དང་ཡང་དུ་བསླད་པའི་མཐུས། འདི་ཕྱི་དགེ་ལེགས་འཇོམས་པའི་ཀུན་འབྱུང་ཡུན་རིང་དུ། ཡང་དག་ལྟ་ལས་ཕྱིར་ཕྱོགས་གྱུར་པའི་རྒྱུ། ཆེས་ཆེར་བརྟན་པོ་སོགས་པ་མང་དུ་སྣང་། འོ་ད་དེ་འདྲས་ཀྱི་ཡོང་གི་རེད་ཟེར། རིགས་ལམ་བེད་སྤྱོད་ཡག་པོ་མ་གཏོང་ན་ད། ད་གང་ཅི་མདོར་བསྡུས་ན་ཕྲ་བའི་སྟོང་ཉིད་དེ་ད་གཏན་ལ་འབེབས་ཐབས་ཡོད་མ་རེད། འོ་དེའི་ཕྱིར་ད་ག་རེ་ཟེར་ན། བློ་གྲོས་ཕྲ་ཞིང་མཛངས་པ་དང་། ཀུན་ཤེས་རྩེ་དང་མ་འདྲེས། འོ་ལགས་སོ། རྩེ་དང་མ་གྱུར་དེ་སྲིད་དུ། ངོམས་མི་སླ་བ་རིག་པའི་གཞུང་ལུགས་ལ། མཁས་པའི་བཤེས་ལ་བསྟེན་ཏེ་ལེགས་པར་སྦྱངས།